ལྟར་ཡོད་ལ་ཅི་ལས་རྨི་ལམ་སྔོན་དུ་སོང་བའི་གོ་ས་གི་རྗེས་བཏང་སྙོམས་དངོས་སུ་ལྟ་བ་དེ་ནི་ལམ་དེ་ཨེ་མིན་འདྲ་ཞེས་བསམ་བློ་གཏོང་དགོས། མཚན་ཉིད་དེ་ངེས་པར་ཞུ་རྒྱུ་སོང་ན་ཅི། རྨི་ལམ་སྔོན་དུ་སོང་བའི་གོ་ས་གི་རྗེས་བཏང་སྙོམས་དངོས་སུ་ལྟ་བའི་ཤེས་རབ་འཛིན་ཡོང་ཚོ་ན་དེ་བྱིས་པའི་སྐྱེ་ལམ་གྱི་ཡོད་དེ་སོང་ཡོང་དེ་ལམ་དེ་ཡིན་སོང་ན་འདྲ་ཅི་རེད་དེ་འགི་ལས་ད་དེ་མཚན་ཉིད་སྒྲ་ཇི་བཞིན་པ་ཞིག་ན། དེ་ངོ་ལ་དབྱེ་འོང་དུས་ན། མཐོང་ལམ་ལ་མ་ལ་དགའ་ལ་མཐོང་ལམ་མ་ལ་དགའ་ལ་གསང་བ་ཞེས་འོང་ལ་རེད་དེ་དེ་འདི་ཚོ་ལ་ཡང་བར་ལ་བསམ་བློ་གཏོང་ཡ་ཞེས་དགོས་ལས། བཏང་སྙོམས་དངོས་སུ་ལྟ་བའི་ཤེས་རབ་མཚུངས་ལྡན་དུ་བྱས་པ་ཞེས་པ་དེ་འབྱུང་འོང་ན། དེ་རྨི་ལམ་སྔོན་དུ་སོང་བའི་གོ་ས་གི་རྗེས་བཏང་སྙོམས་དངོས་སུ་དེ་ལམ་བདེན་ཡིན་ས་མ་ཡིན། ཡིན་ན་ལམ་གྱི་སྒོ་ནས་ཚིག་དབྱེ་འོང་ན་ཚོར་བ་དགའ་ལ་མ་ལ་རྣམ་པ་གསུམ་ཚིག་དབྱེ་འགྲོ་ལ་རེད་དེ་དེ་ཅི་འདྲ་རེད། དེ་ནས་ད་ལྟ་འཁོར་དང་བཅས་པའི་དབང་དུ་བྱས་ན་ལམ་ལྔ་ཡོད་པ་ཀུན་བཏུས་ལས་སོ་ཞེས་པ་ལྟ་བུ་དེ་འདྲའི་སྐྱེ་འགྲོ་ལ་རེད་དེ། དེ་རྨི་ལམ་སྔོན་དུ་སོང་བའི་གོ་ས་གི་རྗེས་བཏང་སྙོམས་དངོས་སུ་དེ། དེ་ནས་ད་ལམ་བདེན་ཡིན་ཟེར་འོང་ན་ནི་དེ་ཡིན་པར་བྱེད་པའི་ཚོར་བ་ཡང་ཡོད་ལ་རེད། དེ་ཡིན་པར་བྱེད་པའི་སྦྱོར་ལམ་ཡང་ཡོད་ལ་རེད་དེ། དེ་ནས་དེ་འདྲའི་སྐྱེ་འོང་ན་ལམ་ལྔ་ཡོད་པ་དེ་ཁས་ལེན་དགོས་སོ་དང་འདྲ་ཅི་རེད་དེ་དགོས་ཏེ། ཨ་ནི་ལ་ཡང་མཚན་ཉིད་ནི་དེ་ཡིན་ད་ར་ས་ནས་སྐབས་དང་འདི་མཚན་ནས་སྐབས་སུ་བཏང་སྙོམས་དངོས་སུ་ལྟ་བའི་ཤེས་རབ་མཚུངས་ལྡན་དུ་བྱས་པ་ཞེས་པ་ལྟ་བུ་ཅི་ཡོད་འཇོག་འགྲོ་ཟིན་གི། བག་ཆགས་མེད་ལམ་དེ་ལ་ཉེས་སོ། འཁོར་དང་བཅས་པའི་དབང་དུ་བྱས་ན་ལམ་ལྔ་ཡོད་པ་ཀུན་བཏུས་ལས་སོ་སོ། ཆོས་དཀོན་མཆོག་གི་མཚན་ཉིད་དགེ་འདུན་དཀོན་མཆོག་གི་མཚན་ཉིད་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་ད་འདི་གདམས་ངག་གི་གནས་སྐབས་སུ། ད་ལྟ་གོང་དུ། སངས་རྒྱས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱའི་མདོ་ཚིག་ཞེས་པ་ལ་སོགས་པའི་སྒོ་ནས་གདམས་བྱ་གདམས་བྱེད་གདམས་ངག་དེ་ལ་ད་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་རྣམ་པ་གསུམ་ཡོད་རེད་དེ། དེ་དག་གི་གདམས་བྱ་གི་ཡུལ་དུ་གྱུར་པའི་གི་དེ་ནས་ཏེ་དཀོན་མཆོག་གསུམ་པོ་ད་དེ་དག་དེའི་མཚན་ཉིད་འབྱུང་བ་རེད་དེ། སྐབས་འདིའི་གནས་སྐབས་སུ། འདིར་སྐབས་འདིར་ཏེ་དངོས་བསྟན་གྱི་དགེ་འདུན་དཀོན་མཆོག་གི་མཚན་ཉིད་ཅེས་བྱ་བ་ལ་སོགས་པ་ད་དེ་འདྲའི་ནི་འཇོག་དགོས་པ་མངོན་ནོ་ཞེས་བྱ་བ་ལ་སོགས་པ་དེ་འདྲའི་གསུངས་རེད་དེ། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་པའི་གནས་སྐབས་ཀྱི་དངོས་བསྟན་གྱི་ཆོས་དཀོན་མཆོག་དང་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་དང་དངོས་བསྟན་གྱི་དགེ་འདུན་དཀོན་མཆོག་གི་མཚན་ཉིད་དེ་བསྟན་པ་ཡིན་ཞེས་པའི་སྒོ་ནས་དངོས་བསྟན་ཞེས་པ་ལྟ་བུ་དེ་འཇོག་དགོས་པ་ཡིན་ཏེ། སུ་དོ་ནས་དེ་ནས་གསུང་རབ་རྣམས་ལས་ད་ལྟ་དཀོན་མཆོག་གསུམ་གྱི་རྣམ་གཞག་དེ་འཇོག་པའི་གི་ཚེ་ན། ད་ལྟ་གནས་སྐབས་སྐྱབས་གསུམ་དུ་ཕྱེ་བ་དང་མཐར་ཐུག་སྐྱབས་གཅིག་ཏུ་བསྡུ་བ་ཞེས་པ་ལ་སོགས་པའི་སྒོ་ནས། དེ་ནས་གནས་སྐབས་སྐྱབས་གཅིག་ཏུ་བསྡུ་ད་དེ་ནས་ད་ལྟ་སྐྱབས་གཅིག་ཏུ་སྒྲུབ་པ་ཞེས་པ་སྒོ་ནས་ཐེག་པ་ཆེན་པོ་གི་ལུགས་ཀྱི་དབང་དུ་བྱས་ས་ན་ཡང་ད་དེ་འདྲའི་བཞག་ཚུལ་རྣམ་པ་གཉིས་ཡོད་ཅིང་། དེ་ནས་ཐེག་པ་ཐུན་མོང་གི་དབང་དུ་བྱས་ན་ནི། དེ་ནས་ད་ལྟ་ཐེག་པ་འོག་མ་ལ་སོགས་པ་ད་མངོན་པ་མཛོད་དང་དེའི་བཞིན་དུ་ད་འདི་ཚོ་གི་གནས་སྐབས་ལ་བླང་དོར་འོང་ན་སངས་རྒྱས་དགེ་འདུན་ཞེས་པའི་ཆོས་མི་སློབ་པ་དང་གཉིས་ཀ་ལ་མྱ་ངན་འདས་ལ་སྐྱབས་སུ་འགྲོ་ཞེས་བྱ་ལ་སོགས་པའི་སྒོ་ནས་སངས་རྒྱས་དང་དེ་ནས་དགེ་འདུན་ཞེས་པའི་གི་ཆོས་འདི་ཚོ་ལ་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཞེས་བྱ་ལ་སོགས་པ་དེ་ལྟ་བུའི་སྒོ་ནས་འཇོག་རེད། ད་བྱེ་བྲག་སྨྲ་བ་དེ་དག་གི་ལུགས་ལ། འདི་སྐྱབས་འགྲོ་ཡུལ་དུ་གྱུར་པའི་སངས་རྒྱས་དཀོན་མཆོག་དང་སྤྱིར་སངས་རྒྱས་དཀོན་མཆོག་ཡིན་ལ་ཡང་སངས་རྒྱས་དེ་ལ་ཡང་ཁྱད་པར་ཡོད་ཞེས་པའི་སྒོ་ནས་བཤད་ཀྱི། སྐྱབས་འགྲོ་ཡུལ་དུ་གྱུར་པའི་གི་སངས་རྒྱས་ཟེར་གྱི་དེ་ཡིན་ན། དེ་མི་སློབ་ལའང་དེ་འཁོར་དང་བཅས་པ་ལ་འཇོག་ཅིང་། ད་ལྟ་སྤྱིར་སངས་རྒྱས་ཙམ་དེ་ནི་ད་འདི་གཟུགས་སྐུ་ལ་ཡང་འཇོག་རྒྱུ་ཡོད་ལ་རེད་དེ། ད་ལྟའི་གང་ཟག་དེ་ལ་ཡང་སངས་རྒྱས་ཞེས་པའི་སྒོ་ནས་འཇོག་བསྡད་པ་ལྟ་བུ་དེ་འདྲའི་སྒོ་ནས་ཡོད་རེད་དེ། སྤྱིར་སྐྱབས་འགྲོ་ཡུལ་དུ་གྱུར་པའི་སངས་རྒྱས་དང་། དེ་ནས་སངས་རྒྱས་རྣམ་པ་གཉིས་པོ་དེ་ལ་ཁྱད་ཡོད་ཞེས་པ་ལ་སོགས་པའི་སྒོ་ནས་བཤད་པ་ལྟ་བུ་རེད། དེ་འདི་ཐེག་པ་ཆེན་པོ་གི་གནས་སྐབས་སུ་རྒྱུད་བླ་མའི་གནས་སྐབས་སུ་གནས་སྐབས་སྐྱབས་གསུམ་དུ་ཕྱེ་ཞེས་པའི་གནས་སྐབས་སུ་ད། དེ་ནས་དཀོན་མཆོག་གསུམ་འཇོག་པའི་གི་ཚེ་ན་སངས་རྒྱས་དཀོན་མཆོག་དེ། དེ་ནས་ད་ལྟ་སངས་རྒྱས་ས་ཡིན། སྒོམ་ལམ་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པ་ཞིག་ལ་འཇོག་པ་དང་། དགེ་འདུན་དཀོན་མཆོག་དེ་རྒྱལ་སྲས་འཕགས་པ་ལ་འཇོག་པ་དང་། དེ་ནས་ཆོས་དཀོན་མཆོག་དེ། དེ་ནས་སངས་རྒྱས་དང་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་དག་གི་རྒྱུད་ཀྱི་སྒོམ་ལམ་གྱིས་བསྡུས་པའི་ཡོན་ཏན་དེ་ལ་སངས་རྒྱས་ད་ལྟ་དགེ་འདུན་ཆོས་དཀོན་མཆོག་ཞེས་པའི་སྒོ་ནས་དེ་ནས་འཇོག་ཅེས། མཐར་ཐུག་སྐྱབས་གཅིག་ཏུ་བསྡུས་པའི་གི་ཚེ་ན་སངས་རྒྱས་ཀྱི་ཐུགས་རྒྱུད་ན་ཡོད་པའི་གི། དེ་ནི་ད་ལྟ་སྒོམ་ལམ་གྱི་ཡོན་ཏན་དབྱེར་མེད་པའི་གི་ཟག་པ་མེད་པའི་ཡེ་ཤེས་དང་སྒོམ་ལམ་ཟེར་གྱི་ན་འདྲ། ཟག་པ་མེད་པའི་ཡེ་ཤེས་དང་འགོག་པ་དབྱེར་མེད་དུ་གྱུར་པ་ཟེར་གྱི་ན་འདྲ་སྟེ། འགོག་ལམ་དབྱེར་མེད་དུ་གྱུར་པའི་ཡོན་ཏན་དེ་ལ། དེ་ནི་ད་ལྟ་ལྡོག་ཆའི་སྒོ་ནས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཞེས་པའི་སྒོ་ནས། དེ་འདྲའི་གི་ད་ལྟ་དཀོན་མཆོག་གསུམ་ཆ་ཡང་ད་ལྟ་འབྱུང་ལ་ཡིན་ཞེས་པ་ལྟ་བུའི་སྒོ་ནས་དེ་ནི་འཇོག་རེད། སྐབས་འདི་དག་ལ་སངས་རྒྱས་དཀོན་མཆོག་གི་མཚན་ཉིད་འཇོག་པའི་ཚེ་ན་འདུས་མ་བྱས་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པའི་གི་མཐར་ཐུག་གི་སྐྱབས་གནས་ཞེས་པ་ལྟ་བུ་ཅེས་གསུངས་རེད། ད་མཐར་ཐུག་གི་སྐྱབས་གནས་སུ་འཇོག་འོང་དུས་འདིའི་གནས་སྐབས་ཀྱི་དེ་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད་འཇོག་པ་དེ་ལ་དེ་ནི་འདུས་མ་བྱས་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་གསུངས་འོང་དུས། གཞན་ངོ་གི་དབང་དུ་བྱས་པའི་གི་སངས་རྒྱས་དཀོན་མཆོག་དང་། མ་རེད་གོ། གཞན་ངོའི་དབང་དུ་བྱས་པའི་གི་དེ་ནི་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ། དེ་བཞིན་དུ་ད་དེ་དག་རྣམ་པ་གཉིས་པོ་ཡང་འདིའི་གནས་སྐབས་སུ་བསྟན་དུ་འཇུག་གི་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་གི་མཐར་ཐུག་གི་སྐྱབས་གནས་ཞེས་པ་ལྟ་བུ་གི་གནས་སྐབས་སུ་བསྟན་དུ་འཇུག་གི་མཚན་ཉིད་དེ་དེ་ནི་ཞུ་ས་རེད་སྙམ་པ་ལྟ་བུ་ཅིག་རེད་འདོད་རེད། གཞན་ངོ་གི་དབང་དུ་བྱས་པའི་སྤྲུལ་པའི་སྐུ་ཤཱཀྱ་ཐུབ་པ་ལྟ་བུ་ད་དེ་ལ་ཡང་དེ་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་གི་མཐར་ཐུག་སྐྱབས་གནས་ཞེས་པ་ལྟ་བུ་སྒོ་ནས་ཡོན་ཏན་བརྒྱད་དང་ལྡན་པ་ཡིན་ཞེས་པའི་སྒོ་ནས་བཤད་འགྲོ་ལེ་ས་རེད། དེ་རེད་དེ་རེད་དེ། ད་འདི་ཀུན་མཁྱེན་བླ་མས་འདི་ཡིན་དོན་རང་སངས་ཀྱི་གནས་སྐབས་སུ་འདི་ལྟ་བུ་གི་སངས་རྒྱས་དཀོན་མཆོག་གི་མཚན་ཉིད་དེ་འབྱུང་འོང་དུས་ལ་གཞན་ངོ་དབང་དུ་བྱས་པའི་སྤྲུལ་པའི་སྐུ་ཤཱཀྱ་ཐུབ་པ་ལ་སོགས་པ་དེ་ཤཱཀྱ་ཐུབ་པ་དེ་ཡང་ཆོས་ཅན། ཁྱོད། དེ་ནས་ད་ལྟ་སྐྱབས་གནས་དཀོན་མཆོག་གསུམ་འཇོག་པའི་གནས་སྐབས་ཀྱི་སངས་རྒྱས་དཀོན་མཆོག་དེ་ཡིན་པར་ཐལ། དེ་ནས་འདུས་མ་བྱས་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་ཡིན་པའི་ཕྱིར། འདོད་ན་འདོད་མི་ནུས་ཏེ། ད་ལྟ་གཟུགས་སྐུ་གཉིས་པོ་དེ་མཐར་ཐུག་གི་སྐྱབས་གནས་མ་ཡིན་པའི་ཕྱིར་རོ་ཞེས་པ་སྒོ་ནས་དེ་ཕར་བཀག་ནས། དེས་ན་ཁོ་བོ་རྟོགས་པ་ལ་ནི། སྐབས་འདིར་ཏེ་ད་ལྟ་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་དེ་དང་འོག་ཏུ་ངོ་བོ་ཉིད་ལ་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཟེར་གྱི་ན་འདྲ། ཡང་ན་འདི་ངོ་བོ་ཉིད་སྐུ་རྣམ་པ་གཉིས་པོ་དོན་དག་གཅིག་པ་རེད་འདོད་ལེ་རེད་དེ། དག་པ་ཉིད་དེ་ཅིའི་མཐར་ཐུག་དང་ཟག་པ་མེད་པའི་ཡེ་ཤེས་དབྱེར་མེད་དུ་གྱུར་པའི་གི་རང་དོན་དོན་དམ་གྱི་སྐུ་ཞེས་པ་ལྟ་བུ་དེ་འདྲའི་དེ་ལ་སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་ཉིད་དུ་འཇོག་ཞེས་པའི་སྒོ་ནས་སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་དེ་ཡིན་ན་ཆོས་སྐུ་ཡིན་པས་ཁྱབ་ཟེར་གྱི་ན་འདྲ། ཆོས་སྐུ་དེ་ཡང་ངོ་བོ་ཉིད་སྐུ་ཡིན་པས་ཁྱབ་ཞེས་པའི་སྒོ་ནས་འཇོག་ཅིང་། དེ་ནས་གཞན་སྣང་གི་དབང་དུ་བྱས་པའི་གི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་པོ་དེ་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པ་རེད་དེ། ཡིན་ན་ཡང་། དེ་མཐར་ཐུག་གི་སྐྱབས་གནས་རེད་དེ་ཡོད་མ་རེད་ཟེར་གྱི་ན་འདྲ། དེ་ད་སྔར་གྱི་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པ་རེད་དེ་རེད་དེ། ཡིན་ན་ཡང་དེ་ནས་སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་དེ་མ་རེད་ཞེས་པའི་སྒོ་ནས་དེ་བསྟན་པའི་སྒོ་ནས་ད་ལྟ་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་དེ་ལ་ཡང་མཚན་ཉིད་དེ་དེ་ནས་མི་འཐད་པའི་གི་ཚུལ་དུ་བསྟན་བསྡད་པ་ལྟ་བུ་ད་དེ་འདྲའི་གི་ད་ལྟ་རེད་དེ། དེ་ཡིན་ད་ར་ས་གི་གནས་སྐབས་སུ་བསྟན་དུ་གྱི་དེ་ཉིད་ད་གོང་དུ་ད་ཡོང་ནས་ཡོང་དུ་ཞུ་ཟེར་དགོས་ན་འདྲ། དེ་ད་ཟེར་དགོས་ཀྱི་ལ། སྐབས་འདི་སོགས་ཀྱི་གནས་སྐབས་སུ་བོད་ཟླ་ར་ས་གི་གནས་སྐབས་སུ་མཚན་ཉིད་འདི་སོགས་ལ་ཡིན་དོན་དང་ཅུང་ཟད་མི་མཐུན་པའི་ཚུལ་གྱི་སྒོ་ནས་འཇོག་པ་མང་པོ་ཅིག་ཡོད་ཅིང་། དེ་དག་རྣམས་ཀྱང་སྤྱིར་བཏང་ནས་བོད་ཟླ་ར་ས་འདི་སྤྱི་དོན་རང་གསལ་གྱི་དགོངས་པ་ལྟར་དུ་འཆད་ཅིང་། སྤྱི་དོན་རང་གསལ་དེ་ཉིད་ཀྱང་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ཆུང་དོན་གསལ་གྱི་དགོངས་པ་ལྟར་དུ་འཆད་པའི་ཚུལ་གྱི་སྒོ་ནས་ཚུར་དགོངས་པ་ལེན་འགྲོ་སྲོལ་ཡོད་ལེ་རེད་དེ། སྤྱི་དོན་རང་གསལ་གྱི་གནས་སྐབས་སུ་བཤད་ཚུལ་ཚང་མ་ཐམས་ཅད་ཀུན་མཁྱེན་རོང་སྟོན་ཆེན་པོ་ཁོ་རང་གི་དགོངས་པ་ཡིན་པའི་ཆ་ཡང་མེད་ཅིང་། དེའི་དོན་དུ། དེ་ནི་ད་ལྟ། དེའི་དོན་དུ་འདི་བོད་ཟླ་ར་ས་གི་གནས་སྐབས་སུ་ཡང་སྤྱི་དོན་རང་གསལ་གྱི་དགོངས་པ་ལྟར་དུ་བསྟན་ནས་གཙོ་བོ་བཤད་འོས་སུ་ཡོད་ན། དེ་མཐའ་གཅིག་ཏུ་རོང་སྟོན་ཆེན་པོའི་དགོངས་པ་ཡིན་པའི་ངེས་པ་མེད་དེ། དེ་འདི་འགྲེལ་ཆུང་དོན་གསལ་གྱི་དགོངས་པ་ཡིན་པ་ལྟ་བུ་ཞིག་ཚུར་བཞག་དགོས་རེད་སྙམ་པ་ལྟ་བུ་ཅིག་རེད་དེ། དེ་ལ་བརྟེན་ནས་འདི་གོང་དུ་ཟེར་དགོས་ན་འདྲ་སྟེ། འདིའི་གནས་སྐབས་སུ་འདུས་མ་བྱས་ལ་སོགས་པ་ཡོན་ཏན་བཞི་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་དེ་སངས་རྒྱས་དཀོན་མཆོག་གི་མཚན་ཉིད་འཇོག་འདུག་རྒྱུ་དེ། ད་ལྟ་འགྲེལ་ཆུང་དོན་གསལ་གྱི་དགོངས་པ་ཚིག་དོན་རང་གསལ་གྱི་ལུང་གི་དབང་དུ་བྱས་ནས་དེ་ལྟར་དུ་དབང་དུ་བྱས་ནས་བཞག་པ་ལྟ་བུ་ཡིན་གྱི། ཡོན་ཏན་གྱི་གནས་སྐབས་སུ་ཐུན་མོང་མ་ཡིན་པ་ལྟར་དུ་བཤད་འདུག་རྒྱུ་དེ། དེ་ནི་ད་ལྟ། ཀུན་མཁྱེན་རོང་སྟོན་ཆེན་པོའི་ཊཱི་ཀ་གི་གནས་སྐབས་སུ་འདིའི་གནས་སྐབས་སུ་སྐབས་འདིར་དངོས་བསྟན་ཟེར་དགོས་ན་འདྲ། འདིའི་གནས་སྐབས་ཀྱི་སངས་རྒྱས་དཀོན་མཆོག་དེ། འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པ་གི་མཐར་ཐུག་གི་སྐྱབས་གནས་ཙམ་ལ་མི་འཇོག་པར། ཟག་པ་མེད་པའི་ཡེ་ཤེས་དང་ངོ་ད་ལྟ་དབྱིངས་ཟེར་དགོས་ན་འདྲ་སྟེ། ཆོས་དབྱིངས་དབྱེར་མེད་དུ་གྱུར་པའི་མདོར་ན་འདིའི་གནས་སྐབས་སུ་ངོ་བོ་ཉིད་སྐུ་དེ་ལ། འདི་སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་ཉིད་དུ་འཇོག་ཅེས་པའི་སྒོ་ནས་བཞག་སྟེ་འགོད་དེ། གང་ལྟར་འདི་བོད་ཟླ་གི་གནས་སྐབས་སུ་ར་ས་གི་གནས་སྐབས་ཀྱི་སངས་རྒྱས་དཀོན་མཆོག་གི་མཚན་ཉིད་དེ་དང་ཡོན་ཏན་གྱི་གནས་སྐབས་སུ་མི་མཐུན་རེད། ཡོན་ཏན་གྱི་གནས་སྐབས་བཤད་འདུག་རྒྱུ་དེ་རོང་སྟོན་ཆེན་པོ་ཁོ་རང་གི་ཐུན་མོང་མ་ཡིན་པའི་དགོངས་པ་དཀའ་འགྲེལ་གྱི་གནས་སྐབས་སུ་བཤད་པ་ལྟར་གྱི་དབང་དུ་བྱས་ནས། བཤད་བསྡད་པ་ལྟ་བུ་དང་། དེ་བཞིན་དུ་ད་ལྟ་འདིའི་གནས་སྐབས་སུ་བཤད་འདུག་རྒྱུ་དེ་ཉིད་འགྲེལ་ཆུང་གི་དགོངས་པ་ལྟར་གྱི་དབང་དུ་བྱས་ནས་བཤད་དེ་ལས་ན་སྙམ་པ་ལྟ་བུ་ཅིག་རེད་འདོད་རེད་དེ། དེ་འདུས་མ་བྱས་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས། ཡོན་ཏན་བརྒྱད་ནི་འདུས་མ་བྱས་པ་དང་ལྷན་ཅིག་གྲུབ་པ་དང་གཞན་གྱིས་བྱས་པའི་རྟོག་པ་མ་ཡིན་པ་སྟེ། རང་དོན་གྱི་ཡོན་ཏན་གསུམ་གསུངས་ཏེ། ད་འདི་སོགས་ལ་ཚིག་གི་འབྲུ་འདྲ་པོ་དེ་ཚུར་རིམ་པ་བཞིན་དུ་བསྣན་པའི་ཚེ་ན། འདི་དཀའ་འགྲེལ་གྱི་གནས་སྐབས་སུ་འདུས་མ་བྱས་པ་ཞེས་པ་ལྟ་བུ་དེ་འདུས་མ་བྱས་པ་དེ་བརྒྱད་དེ། ད་ལྟ་སྐྱེ་འཆིའི་གནས་སུ་དང་བྲལ་བ་ལ་དེ་ནི་འདུས་མ་བྱས་ཞེས་པ་ལྟ་བུ་དེ་འདྲའི་གོ་རྒྱུ་ཡིན་གསུངས་རེད། དེ་ནས་ད་ལྟ་ལྷུན་གྱིས་གྲུབ་པ་དེ་བརྒྱད་དེ། དེ་ནས་ད་ལྟ་དྲི་མ་ཐམས་ཅད་དང་བྲལ་བ། དེ་ནས་ད་ལྟ་དེ་ནས་དེ་ལ་ལྷུན་གྱིས་གྲུབ་པ་ཞེས་པའི་སྒོ་ནས་དེ་ནས་འཇོག་པ་དང་། གཞན་གྱིས་བྱས་ཀྱི་རྟོག་པ་མ་ཡིན་པ་སྟེ་ཞེས་པ་ལྟ་བུ་དེ་ནི། དེ་ནི་ད་ལྟ་གཞན་ལྟ་བུ་གཏན་ཚིགས་ལ་སོགས་པ་གཞན་གྱིས་རྟོགས་པར་བྱ་བ་མ་ཡིན་པ། དེ་ནི་འཕགས་པ་དེ་དག་གིས་རང་རང་མཉམ་པར་བཞག་པའི་སྟོབས་ཀྱི་སྒོ་ནས་རྟོགས་པ་ལྟ་བུ་ད་དེ་འདྲའི་འདྲ་པོ་དེ་ལ། དེ་ནི་ད་ལྟ་རྟོག་པ་མ་ཡིན་པ་དེ་ནི་ད་ལྟ་མཉམ་པར་བཞག་པའི་ཚུལ་གྱི་སྒོ་ནས་རྣལ་འབྱོར་པ་དེས་སོ་སོ་རང་གིས་རིག་པའི་ཚུལ་གྱི་སྒོ་ནས་དེ་ནི་རྟོགས་པར་བྱ་བ་མ་གཏོགས་པ། གཞན་རྟོག་གེ་གི་རྟགས་དང་གཏན་ཚིགས་ལ་སོགས་པ་འདི་ཚོའི་སྒོ་ནས་རྟོགས་པ་མ་རེད་ཞེས་པ་ལྟ་བུ་ད་དེ་འདྲའི་གི་སྒོ་ནས་བསྟན་འགྲོ་རེད་དེ། གཞན་གྱིས་བྱས་པའི་རྟོག་པ་མ་ཡིན་པ་སྟེ། ད་དེ་འདྲའི་དེ་རང་དོན་གྱི་ཡོན་ཏན་ལ་བཞག་ཅིང་། མཁྱེན་པ་དང་བརྩེ་བ་དང་ནུས་པ་སྟེ། གཞན་དོན་གྱི་ཡོན་ཏན་ལ་འཇོག་ཟེར་འོང་སྟེ། མཁྱེན་བརྩེ་ནུས་གསུམ་ཟེར་འོང་སྟེ། ད་ལྟ་ རང་བྱུང་གི་ཡེ་ཤེས་དེ་ཉིད་ཐུགས་སུ་ཆུད་པའི་རྒྱུ་མཚན་གྱི་སྒོ་ནས་མཁྱེན་པའི་ཡོན་ཏན་ཟེར་ན་འདྲ་སྟེ། ད་དེ་ལ་མཁྱེན་པའི་ཡོན་ཏན་ཞེས་འབྱུང་ཞིང་། བརྩེ་བ་དེ་ནི་རང་གི་དེ་ཉིད་ཇི་ལྟ་བ་དང་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཐུགས་སུ་ཆུད་པ་ལྟར་དུ། གཞན་གདུལ་བྱ་རྣམས་ལ་གདུལ་བྱ་རྣམས་ཀྱིས་ཀྱང་རྟོགས་པར་བྱ་བའི་ཕྱིར་དུ་ཟེར་ན་འདྲ་སྟེ། རྟོགས་པའི་གི་ཆེད་དུ། དེ་ནི་ད་ལྟ་ཕ་རོལ་པོ་ལ་ཆོས་སྟོན་པ་གི་ཆ་ནས་འདི་བརྩེ་བ་ཞེས་འབྱུང་ཞིང་། ནུས་པ་དེ་ནི་ད་ལྟ་རྒྱུ་མཁྱེན་པ་དང་བརྩེ་བ་རྣམ་པ་གཉིས་ཀྱི་སྒོ་ནས་ཕ་རོལ་པོ་གི་སྡུག་བསྔལ་རྒྱུ་དང་བཅས་པ་དེ་ཉིད་ཀྱང་ཕར་འཇོམས་པར་བྱེད་པའི་གི་ནུས་པ་དང་ལྡན་པ་ཟེར་ན་འདྲ་སྟེ། འཇོམས་པའི་གི་ནུས་པ་ཟེར་ན་འདྲ་སྟེ། ད་དེ་འདྲའི་དེ་ལ་ཁྱད་ཚན་དེ་ནི་ནུས་པའི་ཡོན་ཏན་ཞེས་པ་ལྟ་བུ་དེ་འདྲའི་འཇོག་དགོས་གསུངས་རེད། དེ་འདྲའི་གི་ད་འདུས་མ་བྱས་ལ་སོགས་པའི་ཁོ་རང་དེ་དང་ངོ་བོ་དབྱེར་མེད་དུ་སྐབས་འདི་གནས་སྐབས་སུ་དེ་འགྲོ་མི་དགོས་པའི་དབང་དུ་བྱས་ནས། འདུས་མ་བྱས་ལ་སོགས་པའི་གི་ཡོན་ཏན་དང་ལྡན་པ་འདྲ་པོ་ཞིག་ལ་ནི་འཇོག་ལེ་རེད་ཅེས་ཟེར་འོང་སྟེ། གཞན་ངོ་གི་དབང་དུ་བྱས་པའི་གི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་པོ་དེ་ཡང་། དེ་ནི་ད་ལྟ་རྒྱུན་གྱིས་བཏགས་པ་རེད་ཅེས་པ་ལྟ་བུ། ད་ལྟ་སྤྲུལ་སྐུ་དེ་རྒྱུན་གྱིས་བཏགས་པ་ཟེར་རྒྱུ་ཅི་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ལོངས་སྤྱོད་རྫོགས་པའི་སྐུ་དེ་རྒྱུན་གྱིས་བཏགས་པ་རེད་ཅེས་བརྗོད་ཀྱི་རེད་ལེ། དེ་ལོངས་སྤྱོད་རྫོགས་པའི་སྐུ་དེ་རྒྱུན་གྱིས་བཏགས་པ་རེད། ད་འོང་འདི་ལ་དེའི་རྒྱུ་ཅན། རྣམ་མཁྱེན་ཡེ་ཤེས་ལྟ་བུ་ཡང་རྒྱུན་གྱིས་བཏགས་པ་རེད་དེ་ཡོད་རེད་དེ། རྒྱུན་གྱིས་བཏགས་པ་རེད་དེ་ཡོད་རེད། དེའི་དོན་དུ་འདུས་མ་བྱས་ཡོན་ཏན་འགོག་པའི་ཡོན་ཏན་ཞིག་དེ་གི་རྒྱུད་ལ་ཡོད་ནི་རེད་དེ། དེ་དེ་བདེན་པ་གི་གཞན་འོང་འདི་ལ་ཁོ་རང་གི་འདུས་མ་བྱས་ཡིན་པ་ལྟ་བུ་ཞིག་ཅི་མི་དགོས་པའི་དབང་དུ་བྱས་ནས། ད་བསྟན་འགྲོ་ལ་ཡིན་ས་རེད་སྙམ་པ་ལྟ་བུ་ཅི་ཡོད་རེད་དེ། ནུས་པ་དེ་གཞན་དོན་གྱི་ཡོན་ཏན་རྣམ་པ་གསུམ། དབྱེ་གཞི་རང་དོན་དང་གཞན་དོན་ཞེས་པ་ལྟ་བུ་དབྱེ་གཞི་གཉིས་པོ་དབྱེ་ཡ་བརྒྱ་དུ་ཚུར་དྲངས་འོང་དུས་ལ། དེའི་ཡོན་ཏན་དེ་བརྒྱད་འོང་གི་རེད། དེ་ནང་གསེས་སུ་དབྱེ་ངོ་འདི་ཚོ་དེ་ཚུར་དྲངས་ནས་དབྱེ་གཞི་འདི་ཚོ་མ་དྲངས་ན། དེ་ད་ལྟ་ཡ་གི་ཡོན་ཏན་དྲུག་དང་། འདུས་མ་བྱས་ལ་སོགས་པའི་ཡོན་ཏན་དྲུག་དང་བརྒྱད་དང་ལྡན་པའི་མཐར་ཐུག་གི་ཆ་ནས་ཟེར་གྱི་རེད་འོང་རེད་དེ། དེ་འདི་ཚོ་ཟེར། ཆོས་དཀོན་མཆོག་གི་མཚན་ཉིད་ནི། འགོག་ལམ་གྱི་ཡོན་ཏན་བརྒྱད་དང་ལྡན་པའི་གི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་གྲོལ་གྱི་བདེན་པ་ཞེས་བྱ་བ་དེ་སྟོན་པ་རེད། དེ་འདྲ་དེ་ནི་ད་ལྟ་ཆོས་དཀོན་མཆོག་སུ་འབྱུང་འོང་དུས་ལ། ད་ལྟ་འགོག་ལམ་གྱི་ཡོན་ཏན་བརྒྱད་དང་ལྡན་པའི་གི་བྱང་སེམས་འཕགས་པའི་རྒྱུད་ཀྱི་ཟག་མེད་རྣམ་གྲོལ་གྱི་བདེན་པ་ཞེས་པ་ལྟ་བུ་དེ་འདྲའི་སྒྲ་ཅིག་གསུངས་རེད་དེ། དེ་ནི་ད་ལྟ། འདི་ཆོས་དཀོན་མཆོག་ཡིན་ན་བྱང་སེམས་འཕགས་པའི་རྒྱུད་ཀྱི་ཟག་མེད་རྣམ་གྲོལ་གྱི་བདེན་པ་ཡིན་པས་ཁྱབ་ཞེས་པ་ལྟ་བུ་ད་དེ་འདྲའི་གསུངས་ནི་རེད། དེ་ན་ལ་འགོག་ལམ་གྱི་ཡོན་ཏན་བརྒྱད་དང་ལྡན་ཟེར་གྱི་དེ་ཡང་དེ་འགོག་པ་དང་ལམ་རྣམ་པ་གཉིས་པོ་དེ་ལ་ཞེས་པ་རེད། འགོག་པ་དང་ལམ་རྣམ་པ་གཉིས་པོ་དེ་ལ་གསུམ་རེ་གསུམ་རེ་བྱས་པ་དྲུག་རེ་འོང་རེད། དབྱེ་གཞི་གཉིས་པོ་དེ་ཡར་དྲངས་འོང་དུས་དེ་བརྒྱད་རེ་འགྲོ་རེད་དེ། དེ་འདྲའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཟག་མེད་རྣམ་གྲོལ་གྱི་བདེན་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་ལ་འདི་འགོག་པའི་ཡོན་ཏན་དང་དེ་ནི་ལམ་གྱི་ཡོན་ཏན་གཉིས་ཡོད་རེད་དེ། འགོག་པའི་ཡོན་ཏན་དེ་གང་འདྲ་འཇོག་ཟེར་འོང་ན། རྟོག་གེའི་བློ་བསམ་དུ་མེད་པ་དང་། ལས་ཉོན་གཉིས་མེད་པ་དང་། རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ཟེར། ད་འགོག་པ་ཟེར་གྱི་དེ་རྟོག་གེ་གི་བློ་ད་ལྟ་བསམ་དུ་མེད་པ་ཟེར་འོང་དེ་རྟོག་གེ་གི་བློའི་སྒོ་ནས་དེ་ནི་མུ་བཞིར་བརྟག་པར་མི་ནུས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་ལྟ་དཀའ་འགྲེལ་གྱི་གནས་སྐབས་སུ་རྟོག་གེ་གི་བློ་མུ་བཞིར་བརྟག་པར་མི་ནུས་པ་ཟེར་འོང་དེ་ལ་མདོར་ན་ཚུར་མཐོང་སོ་སོ་སྐྱེ་བོ་ཟེར་གྱི་ན་འདྲ་སྟེ། དེ་དག་གི་རྟོག་གེའི་བློ་ཡི་སྤྱོད་ཡུལ་དུ་མ་གྱུར་པ་ལྟ་བུ། ད་དེ་ནི་མངོན་སུམ་དུ་རྟོགས་པའི་སྒོ་ནས་སྤྱོད་ཡུལ་མ་གྱུར་པ་ཟེར་གྱི་ན་འདྲ་སྟེ། དེ་མུ་བཞིར་བརྟག་པའི་ཚུལ་གྱི་སྒོ་ནས་རྟོགས་པར་མི་ནུས་པ་ཞེས་པ་ལྟ་བུ་དེ་འདྲ་ལ་རྟོག་གེའི་བློ་བསམ་དུ་མེད་པ་དང་། ལས་ཉོན་གཉིས་མེད་པ་ཞེས་པ་ལྟ་བུ། ད་ལྟ་དེ་གསུངས་འགྲོ་ལ་རེད་དེ། ད་དེ་འདི་བསམ་མེད་གཉིས་མེད་རྟོག་མེད་པ། དག་ས་གཉེན་པོ་ཆོས་ཉིད་ཀྱི། གང་ཞིག་གང་གིས་ཆགས་བྲལ་བ། བདེན་གཉིས་མཚན་ཉིད་དཔྱོད་དེ་ཆོས་ཞེས་པའི་སྒོ་ནས་རྒྱུད་བླ་མའི་གནས་སྐབས་སུ་བསྟན་པ་རེད་ལ། དེའི་གནས་སྐབས་ཀྱི་འདི་རྟོག་གེའི་བློ་བསམ་དུ་མེད་པ་ཟེར་གྱི་བསམ་མེད་ཞེས་པ་ལྟ་བུ་དེ་ཟེར་ལེ་རེད། གཉིས་མེད་ཟེར་འོང་དུས་ད་འདི་ལས་ཉོན་གཉིས་མེད་པ་ཞེས་པ་ལྟ་བུ་ཟེར་གསུངས་འགྲོ་ལེ་རེད། དེ་ལས་དང་ཉོན་མོངས་པ་གཉིས་མེད་པའི་གི་ཕྱིར་ན་གཉིས་སུ་མེད་པའི་ཡོན་ཏན་དང་ལྡན་ཟེར་བ་ཟེར་འོང་དུས་འགོག་པ་ལ་ལས་ཉོན་གཉིས་དང་བྲལ་བའི་ཆ་ནས་འགོག་པ་ཞེས་བཞག་དགོས་ལེ་རེད་དེ། དེ་ཟེར་འོང་དུས་འདི་དེ་ཟེར་ན་ཆོག་ལེ་རེད་དེ། ད་སྤྱིར་བཏང་འགོག་པ་ཙམ་དེ་འདི་དེ་ནི་ད་ལྟ་ཆོས་དཀོན་མཆོག་གི་གནས་སྐབས་ཀྱི་འགོག་པ་མ་རེད་ཟེར་ལེ་རེད་དེ། བྱང་སེམས་འཕགས་པའི་རྒྱུད་ཀྱི་འགོག་པ་རེད་དེ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་འགོག་པ་དེ་ལས་དང་ཉོན་མོངས་མ་ལུས་པ་ཐམས་ཅད་ཚར་སྤངས་ཟིན་པའི་གི་སྟོབས་ཀྱིས་ཐོབ་པ་ཞིག་རེད་དེ་རེད་དེ། དེ་ཟེར་འོང་དུས་བསམ་མེད་གཉིས་མེད་ཞེས་པའི་ནང་གི་གཉིས་མེད་དེ་ལས་དང་ཉོན་མོངས་གཉིས་དང་བྲལ་བ་ཟེར་ན་འདྲ་སྟེ། དེ་མེད་པའི་གི་གཉིས་སུ་མེད་པའི་གི་ཡོན་ཏན་ཟེར་ན་འདྲ་སྟེ། ད་དེ་དང་ལྡན་པ་ཞེས་པ་ལྟ་བུ་དེ་འདྲ་གསུངས་རེད། རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་ཟེར་འོང་དུས་དེ་ནས་ད་ལྟ་རྣམ་རྟོག་དེ་ཞི་བའི་སྒོ་ནས་ད་མཐོང་བ་ཟེར་བ་རེད། འགོག་པ་མངོན་དུ་བྱེད་འདོད་ཀྱི་དེ་མཐོང་ལམ་དུ་སོགས་རེད་དེ་རེད་དེ། དེ་གནས་སྐབས་སུ་རྣམ་རྟོག་དེ་སྒྲ་དོན་འདྲེས་པར་འཛིན་པའི་གི་རྟོག་པ་འདི་ཚོ་ཏོག་ཙམ་བྲལ་དུ་ཡོད་རེད་དེ། དེ་ནི་ཚུལ་མིན་ད་ལྟ་ཚུལ་བཞིན་མ་ཡིན་པའི་གི་ད་ལྟ་རྣམ་པར་རྟོག་པའི་གི་རྣམ་པར་རྟོག་པ་དེ་དེ་ནི་ད་ལྟ་ཞི་བའི་རྒྱུ་མཚན་གྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་ཟེར་ན་འདྲ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞི་བ་ཟེར་ན་འདྲ་སྟེ། ད་ལྟ་དག་ས་ལ་གཉིས་ད་ལྟ་བསམ་མེད་གཉིས་མེད་རྟོག་མེད་པ་ཞེས་ཟེར་འོང་སྟེ། དེ་ནས་རྟོག་པ་མེད་པ་ཟེར་གྱི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་ཞེས་པ་དང་རྣམ་རྟོག་ཞི་བ་ཞེས་པ་ལྟ་བུ་ད་དེ་འདྲའི་ཅིག་རེད་དེ་རེད་གསུངས་རེད། ཡིད་བྱེད་ཀྱི་རྣམ་རྟོག་མེད་པ་དེ་འགོག་བདེན་གྱི་ཡོན་ཏན་རྣམ་པ་གསུམ། ལམ་གྱི་ཡོན་ཏན་ལ་ད་ དག་པ་གསལ་བ་སྙིང་པོ་ཞེས་པ་དེ་ལམ་བྱེད་ཀྱི་ཡོན་ཏན་གསུམ་ཟེར་འོང་དུས། དེ་ནས་ད་ལྟ་དག་པ་ཟེར་གྱི་གོ་རྒྱུ་དེ། དེ་ནས་ཉེ་བའི་ཉོན་མོངས་ཀྱི་དྲི་མའི་སྒོ་ནས་དག་པ། རྩ་ཉོན་དང་ཉེ་ཉོན་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཕར་དག་པ་ཞེས་པ་ལྟ་བུ་དེ་འདྲའི་གོ་རྒྱུ་རེད་ཟེར། ཉེ་བའི་ཉོན་མོངས་ཀྱི་དྲི་མའི་དག་པ། གསལ་བ་ཟེར་འོང་དུས་ཇི་ལྟ་ཇི་སྙེད་ཅིག་མཁྱེན་པའི་གི་ཤེས་བྱ་མ་ལུས་པ་ཐམས་ཅད་གསལ་བ་ཞེས་པ་ལྟ་བུ་དེ་འདྲའི་འདྲ་པོ་དང་། གཉེན་པོ་ཞེས་པ་ཟེར་འོང་དུས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་བྱེད་ཀྱི་མུན་པའི་གཉེན་པོར་བྱེད་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་ཁོ་ན་ཉིད་དེ་ནས་མཐོང་བ་ལ་དེ་ནས་ད་ལྟ་སྒྲིབ་བྱེད་ཀྱི་མུན་པའི་གཉེན་པོར་བྱེད་ཟེར་འོང་དུས་འདི་ལ་བརྟེན་ནས། ད་ལྟ་དེ་ནས་འདི་དེ་ནས་རོང་སྟོན་ཆེན་པོ་གི་དཀའ་འགྲེལ་གྱི་གནས་སྐབས་སུ་འདི་ཅི་འདྲ་གསུངས་པ་རེད་ཟེར་འོང་ན། འདི་ལམ་བདེན་ཡིན་ན་དེ་ནས་སློབ་ལམ་ཡིན་པས་ཁྱབ། སློབ་ལམ་གྱི་ནང་ནས་ཀྱང་ལམ་བདེན་ཡིན་ན་ཐོབ་བྱ་མི་སློབ་ལམ་གསུམ་གང་རུང་ཡིན་པས་ཁྱབ་ཅེས་པའི་སྒོ་ནས། ད་གོང་དུ་ལམ་བདེན་གྱི་མཚན་ཉིད་འཇོག་པའི་གི་ཚེ་ན་དེ་ལ་དབྱེ་བ་འཇོག་པའི་གནས་སྐབས་སུ་བྱས་པ་ལྟར་དུ་བྱས་ནས། སངས་རྒྱས་ས་ཡི་མི་སློབ་ལམ་བདེན་དེ་ལམ་བདེན་མ་ཡིན་པའི་གི་རྒྱུ་མཚན་ཅི་རེད་ཟེར་ན། དག་སར་གཉེན་པོ་བྱུང་ཉིད་ཀྱིས་ཞེས་པའི་གནས་སྐབས་སུ་བསྟན་ཅིག་གི་གཉེན་པོ་ཞེས་པ་ལྟ་བུ་དེ་རེད་ཡོད་མ་རེད། རྣམ་མཁྱེན་ཡེ་ཤེས་དེ་སྤང་བྱའི་གཉེན་པོ་མ་རེད་ཞེས་པའི་སྒོ་ནས་དེ་ན་ལ་དེ་ནི་ད་ལྟ་ལམ་བདེན་མ་ཡིན་པ་ཞེས་ཚུར་སྒྲུབ་འགྲོ་རེད། མི་སློབ་ལམ་བདེན། ད་ལྟ་ཚོགས་ལམ་དང་སྦྱོར་ལམ་འདི་ཚོ། དེ་ནི་ད་ལྟ་ལམ་བདེན་མ་ཡིན་པའི་གི་རྒྱུ་མཚན་ཅི་རེད་ཟེར་ན། ཚོགས་ལམ་དང་སྦྱོར་ལམ་འདི་ཚོ་གནས་སྐབས་སུ་ཁོ་རང་རྣམ་རྟོག་རེད་དེ་རེད་ཟེར། དེ་རྣམ་རྟོག་རེད་ཚར་རེད་དེ། དེ་ནི་ད་ལྟ་ཚུལ་མིན་ཡིད་བྱེད་རྣམ་རྟོག་མེད་པ་ཟེར་བྱེད་ཀྱི་རེད་འོང་མ་རེད་ཚར་རེད་དེ། དེའི་ཕྱིར་ན་ཚོགས་ལམ་དང་སྦྱོར་ལམ་རྣམ་པ་གཉིས་པོ་དེ་ཡོད་མ་རེད་ཞེས་པའི་སྒོ་ནས་དེ་གསུངས། འོན་ཀྱང་དེ་ལམ་བདེན་དུ་འཇོག་པའི་གི་ཚེ་ན། བདག་མེད་དངོས་སུ་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བྱས་པ་ཞེས་པ་ལྟ་བུ་འཇོག་རེད་དེ། དམན་ལམ་སྔོན་དུ་སོང་བའི་གང་ཟག་གི་རྒྱུད་ཀྱི། དེ་ནི་ད་ལྟ་རྣལ་འབྱོར་དངོས་སུ་ལྟ་བུ་འདི་ཚོ་དེ་ལམ་བདེན་ཡིན་མིན་ལ་དཔྱད་པ་མ་བྱས་པའི་ཚུལ་གྱི་སྒོ་ནས་དེ་ནི་བཞག་འཇོག་རེད་དེ། དེ་ད་ལྟ་སྤྱི་དོན་གྱི་བྱས་ན་དེ་དམིགས་བསལ་ལྟ་བུ་འདི་བྱས་ནས་ལམ་བདེན་ཡིན་པ་དེ་ཁས་ལེན་ལེན་ན་སྙམ་པ་ལྟ་བུ་ཅིག་རེད་དེ་རེད་དེ། ད་དེ་ས་ས་འདྲ་ཅིག་ད་ལྟ་དེ་དེ་རེད་དེ་རེད་ལེ། དེ་ལྟ་ན་ལ་འདི་གནས་སྐབས་སུ་ལམ་བདེན་དེ་སྤྱི་དོན་གྱི་དཀོན་མཆོག་གསུམ་གྱི་ནང་ཚན་དུ་གྱུར་པའི་གི་ཆོས་དཀོན་མཆོག་འཇོག་བྱེད་ཀྱི་ལམ་བདེན་དེ་རེད་དེ་ལེ། དེ་རེད་ཚར་རེད་དེ། དེ་བྱང་སེམས་འཕགས་པའི་རྒྱུད་ཀྱི་ཟག་མེད་རྣམ་གཞག་གི་བདེན་པ་ཅིག་རེད་དགོས་རེད། ཟག་མེད་རྣམ་གཞག་གི་བདེན་པ་ཅིག་རེད་ཚར་རེད་དེ། དེ་ཐེག་པ་འོག་མ་འདི་ཚོ་གི་སྒོམ་ལམ་རྣམ་པ་འདི་ཚོ་ལས་ཀྱང་ཁྱད་པར་དུ་འཕགས་པ་ཞེས་པ་ལ་སོགས་པའི་སྒོ་ནས་ཀྱང་ཡོད་ལེ་རེད་དེ། ད་དེ་བྱས་འོང་དེ་སྒོམ་ལམ་གྱི་ཡོན་ཏན་བརྒྱད་དང་ལྡན་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཟག་མེད་རྣམ་གཞག་གི་བདེན་པ་ཟེར་གྱི་དེ། འདི་ཆོས་དཀོན་མཆོག་གི་མཚན་ཉིད་འཇོག་ཞེས་པ་ལྟ་བུ་དེ་རེད་དེ། དབྱེ་གཞི་སྒོམ་ལམ་གཉིས་ཡང་གནས་འོང་དེ་རྗེས་རེ་ཡོང་རེད་ཟེར་རེད་དེ། ཡོན་ཏན་རང་ས་འདི་ཚོ་གི་ནང་གི་སྐད་འདི་རྒྱུ་དེ་དང་འདི་གནས་སྐབས་སུ་དགེ་འདུན་དཀོན་ཆོས་དཀོན་མཆོག་འདི་ཚོ་གི་མཚན་ཉིད་འཇོག་ཐུབ་ལ་ཁྱད་ཡོད་མ་རེད་གོ་སྙམ་པ་ལྟ་བུ་ཅིག་རེད། དགེ་འདུན་དཀོན་མཆོག་གི་མཚན་ཉིད་ནི། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་བྱང་སེམས་འཕགས་པ། དེ་ཚེ་འོང་འདི་དཀོན་མཆོག་གསུམ་ཀ་ཡང་ཐེག་པ་གསུམ་ཆར་གྱི་ཐེག་པ་གསུམ་པོ་དེ་ལ་ཚུར་འཇོག་ནས་བཞག་བསྡད་པ་ལྟ་བུ་ཅིག་རེད་དེ། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་བྱང་སེམས་འཕགས་པ། ཡོན་ཏན་བརྒྱད་ནི་ད་ཡང་དབྱེ་གཞི་དེ་དབྱེ་ངོ་འཕྲོད་ནས་བརྒྱད་དུ་ད་ལྟ་བརྒྱད་དུ་ཐུབ་པ་རྐྱང་རྐྱང་རེད་དེ་རེད་དེ། ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ། སོ་སོ་རང་གིས་རིག་པ་དེ་རིག་པའི་ཡོན་ཏན་གསུམ་ཟེར་འོང་དེ། ད་ལྟ་བྱང་སེམས་འཕགས་པ་དེ་ལ་ནི་རིག་པའི་ཡོན་ཏན་གསུམ་གྲོལ་བའི་ཡོན་ཏན་གསུམ་དུ་བྱས་ཏེ་དྲུག་ཏུ་ལྡན་རེད་དེ། དང་པོ་རིག་པའི་ཡོན་ཏན་གསུམ་ནང་ནས་དེ་ནི། ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་སོ་སོ་རང་གིས་རིག་པ་ཞེས་པ་ལྟ་བུ་དེ་འདྲའི་གསུམ་པོ་དེ་ལ་འཇོག་དགོས་ཟེར་བ་རེད། དེ་ཇི་ལྟ་བ་རིག་པ་ཟེར་གྱི་དེ་ནི་ག་འདྲ་ཅིག་ལ་འཇོག་དགོས་རེད་ཟེར་ན། རང་གི་སེམས་ཉིད་ད་ལྟ་སེམས་ཀྱི་རང་བཞིན་གྱིས་འོད་གསལ་བ་ཟེར་གྱི་ན་འདྲ་སྟེ། སེམས་ཀྱི་རང་བཞིན་འོད་གསལ་བའོ་ཞེས་པའི་གནས་སྐབས་བསྟན་པ་ལྟར་གྱི་སེམས་ཀྱི་རང་བཞིན་འོད་གསལ་བ་དེ་རྟོགས་པ་དེ་ལ་ཇི་ལྟ་བ་རིག་པ་ཞེས་པ་ལྟ་བུ་དེ་འདྲའི་འཇོག་དགོས་རེད་ཟེར་རེད། ཇི་སྙེད་པ་རིག་པ་ཟེར་གྱི་དེ། འགྲོ་བ་ཐམས་ཅད་ཀྱི་རྒྱུད་ལ། དེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་མཐོང་བ་སྟེ། དེ་ནི་དེ་ཇི་སྙེད་པ་རིག་པ་ཞེས་པ་ལྟ་བུ་ཅིག་འཇོག་དགོས་རེད་ཞེས་པ་ལྟ་བུ། ཇི་ལྟ་ཇི་སྙེད་ནང་གི་རེད། ཡེ་ཤེས་གཟིགས་པ་དག་པའི་ཕྱིར། ལོག་རྟོག་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་སྒོ་ནས་བསྟན་པ་རེད། དེ་ཇི་སྙེད་པ་རིག་པ་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་རྟོགས་པ་དེ་ཇི་སྙེད་པ་རིག་པ་རེད་གསུངས་ཏེ། ད་དེ་ནས་ཀུན་མཁྱེན་བླ་མ་འདི་ད་ངེས་ཚིག་གི་གནས་སྐབས་སུ། སྤྱིར་བཏང་གི་བདེ་བར་གཤེགས་པའི་སྙིང་པོ་རང་གི་ངོ་བོ་དེ། དེ་ནི་དྲང་དོན་མ་རེད་དེ། ཡིན་ན་ཡང་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད་པ་དེ་ལྟ་བུ་དེ་སེམས་ཅན་གྱི་རྒྱུད་ལ་ཡོད་པ་དེ་ལྟ་དེ་དྲང་དོན་རེད་ཞེས་པའི་སྒོ་ནས་འབྱུང་བ་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། རྒྱུད་བླ་མའི་གནས་སྐབས་སུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་རྟོགས་རྒྱུ་དེ་ཇི་སྙེད་པ་རིག་པ་རེད་ཞེས་པའི་སྒོ་ནས་ཆོས་ཉིད་ཀྱི་ཆ་རྟོགས་པའི་ཆ་མི་བཞག་ནས། ཆོས་ཅན་གྱི་ཆ་རྟོགས་པའི་ཆ་ནས་བཞག་འདུག་རྒྱུ་མཚན་དེ་ཅི་རེད་ཟེར་ན། རིགས་ཀ་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པ་རྟོགས་འདུག་རྒྱུ་དེ་ནི། ད་ལྟ་ཇི་སྙེད་པ་རིག་པ་རེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཞིག་བཞག་ཡོད་རེད། དེ་དེ་ཞེས་འོང་དུས་དེ་ཇི་སྙེད་པ་རིག་པ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་རྟོགས་པ་དེ་ལ་ཇི་སྙེད་པ་རིག་པ་ཞེས་པ་ལྟ་བུ་དེ་འདྲའི་འཇོག་དགོས་གསུངས་ཡོད། སོ་སོ་རང་གིས་རིག་པ་ཟེར་འོང་དུས། ད་ལྟ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡིན་ན་འདྲ། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཡིན་ན་འདྲ་སྟེ། དེ་གཉིས་པོ་ཡང་། དེ་ནི་ད་ལྟ། ཁོ་རང་ཁོ་རང་གི་ཚུལ་གྱི་སྒོ་ནས་དེ་རང་རིག་པའི་ཚུལ་གྱི་སྒོ་ནས་ཉམས་སུ་མྱོང་དེ་རེད་ཞེས་པ་ལྟ་བུ་ད་དེ་འདྲའི་རེད་དེ་རེད་དེ། ད་དེ་འདྲའི་འདྲ་པོ་དེ་ལ་སོ་སོ་རང་གིས་རིག་པའི་ཡོན་ཏན་ཞེས་པ་ལྟ་བུ་དེ་འདྲའི་བྱུང་སྟེ། དེ་ནི་རིག་པའི་ཡོན་ཏན་རྣམ་པ་གསུམ་པོ་དེ་ཡང་འཇོག་དགོས་དེ་རེད། ཆགས་པའི་སྒྲིབ་པ་ད་ལྟ་གྲོལ་བའི་ཡོན་ཏན་གསུམ་ཟེར་འོང་དུས་ཆགས་པའི་སྒྲིབ་པ་ཐོབ་པའི་སྒྲིབ་པ་དམན་པའི་སྒྲིབ་པ་ཞེས་པ་ལྟ་བུ་ད་དེ་འདྲའི་སྒོ་ནས་སྒྲིབ་པ་དེ་ལ་རྣམ་པ་གསུམ་ཕྱེ་ལས་ཟེར། དེ་ཆགས་པའི་སྒྲིབ་པ་ཟེར་འོང་དུས་ལ། མཉམ་གཞག་གི་ཡེ་ཤེས་དེ་ཉིད་ཀྱིས་ཆགས་པའི་སྒྲིབ་པ་ལས་གྲོལ་ཞིང་། རྗེས་ཐོབ་ཀྱི་ཡེ་ཤེས་དེ་ཉིད་ཀྱིས་ཐོབ་པའི་སྒྲིབ་པ་ལས་གྲོལ་ཞེས་པའི་སྒོ་ནས་ད་དེ་འདྲའི་འབྱུང་བ་རེད། དེ་མཉམ་གཞག་ཡེ་ཤེས་ཀྱིས་ཆགས་པའི་སྒྲིབ་པ་ལས་གྲོལ། རྗེས་ཐོབ་ཡེ་ཤེས་ཀྱིས་ཐོབ་པའི་སྒྲིབ་པ་ལས་གྲོལ་ཞེས་པ་ལྟ་བུ། ད་དེ་འདྲའི་འདྲ་ཟེར་འོང་དེ་འདི། ཆགས་པའི་སྒྲིབ་པ་ཟེར་གྱི་དེ་འདོད་ཆགས་འདྲ་པོ་ལ་གོ་རྒྱུ་འདྲ་པོ་ཅིག་ཡིན་ན་སྙམ་པ་ལྟ་བུ་ཅིག་རེད། དེ་ལས་དེ་ད་འདི་ལ་བསམ་བློ་གཏོང་དགོས། ད་ཅིག་ག་འདི་དེ་ལན་ཅིག་མི་ཤེས། ངས་སྤྱི་ཚོགས་ངས་ད་འདི་དཀའ་འགྲེལ་གྱི་གནས་སྐབས་སུ་དེ་འགྲེལ་བ་བརྗོད་པའི་གནས་སྐབས་སུ། རྗེས་ཐོབ་ཡེ་ཤེས་དེ་གིས་ཐོབ་པའི་སྒྲིབ་པ་ལས་གྲོལ། མཉམ་གཞག་ཡེ་ཤེས་དེ་གིས་ཆགས་པའི་སྒྲིབ་པ་ལས་གྲོལ་ཞེས་པའི་སྒོ་ནས་དེ་གསུངས་ཏེ། དེ་འདིར་དམན་པའི་སྒྲིབ་པ་ཟེར་གྱི་དེ། ད་ལྟ་གང་འདི་རེད་འདོད་རེད་ཟེར་འོང་ན། ད་ལྟ་ས་དང་པོ་ལ་གནས་པའི་གང་ཟག་འདི་ཚོ་གི། དེ་ནི་ད་ལྟ་འདི་ཚོ་དམན་པའི་སྒྲིབ་པ་ལས་གྲོལ་འདོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་འོང་ན། དེ་ནི་ས་དང་པོ་བྱང་ཆུབ་སེམས་དཔའ་འདི་ཚོ་དེ་སངས་རྒྱས་ཀྱི་ཡེ་ཤེས་ལ་ཚུར་ཉེ་འདོད་རེད། དེའི་རྒྱུ་མཚན་གྱི་སྒོ་ནས་ད་ལྟ་དམན་པའི་སྒྲིབ་པ་ལས་གྲོལ་འདོད་རེད་ཞེས་པ་ལྟ་བུ། ད་དེ་འདྲའི་ལ་ཅིག་གི་སྒོ་ནས། འཇོག་དེ་འགོད་དེ། དེ་དམན་པའི་སྒྲིབ་པ་ཟེར་འོང་དུས་ལ། དེ་ཐེག་དམན་འདི་ཚོ་གི་སྤང་བྱ་དུ་གྱུར་པའི་ཉོན་སྒྲིབ་ལ་སོགས་པ་འདི་ཚོ་ལས་གྲོལ་བ་ཞེས་པ་ལྟ་བུ། ད་དེ་འདྲའི་འདྲ་ཅིག་འཇོག་རྒྱུ་ཨེ་ན་སྙམ་པ་ལྟ་བུ་ཅིག་རེད་འདོད། དེ་བཞིན་ཆགས་པའི་སྒྲིབ་པ་དང་ཐོབ་པའི་སྒྲིབ་པ་དམན་པའི་སྒྲིབ་པ་སྒྲིབ་པ་གསུམ་པོ་དེ་གི་ངོ་བོ་འདྲ་པོ་དེ་སྤྱི་དོན་གྱི་འཇོག་ཐབས་ཅིག་ཡོད་ཀྱི་རེད། དེ་ཡིན་ན་ཡང་དེ་མཚན་གཞི་འདྲ་པོ་དེ་ག་འདྲ་ཅིག་ལ་འཇོག་དགོས་རེད། དེ་ནི་ད་དེ་ནི་མི་ཤེས་ལ་བཟོ་དང་འདྲ་ཅིག་རེད། དེ་ངོས་དེ་ད་འདི་ལ་ག་འདི་རེད་བ་བསམ་བློ་གཏོང་ཡ་བྱེད་དགོས་རེད་ལས། གྲོགས་ཡོན་ཏན་གསུམ་དེ་དབྱེ་བཞི་རུ་སྤྲོ་དང་པ་གཉིས་ཏེ། བརྒྱད་དོ། སེམས་ཉིད་འཇོག་པའི་གི་ཚེ་ན་སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་ཅེས་སོགས་སྦྱར་རུང་ཟེར་བས། སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་ཞེས་སྦྱར་མ་གཏོགས་པ་སྤྱིར་སངས་རྒྱས་དཀོན་མཆོག་ཡིན་ན་དེ་མ་ཁྱབ་ཞེས་སོགས་ལ་བྱས་ནས། སྐབས་འདིའི་གནས་སྐབས་ཀྱི་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་དེ་དེ་འདྲ་ཡིན་ཞེས་པའི་སྒོ་ནས་འཇོག་དགོས་ཞེས་པ་ལྟ་བུ། ད་དེ་འདྲའི་གསུངས་ནས་ས་རེད། ཅེས་སོགས་སྦྱར་རོ། མ་བཞེད་པའི་རྩ་འགྲེལ་ད་དེའི་སྒོ་ནས་སྒྲུབ་དང་བདེན་པ་ལ་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་པའི་གནས་སྐབས་ཀྱི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་པའི་གནས་སྐབས་ཀྱི་དཀོན་མཆོག་གསུམ་པོ་དེ་ཁྱོད་རང་བསྟན་པ་རེད། ད་མ་བཞེད་ཡོངས་སུ་མི་མངའ་དང་། ལ་ལ་ཡོངས་སུ་འཛིན་པ་དང་ཞེས་པའི་གནས་སྐབས་ཀྱི་རྩ་འགྲེལ་རྣམ་པ་གསུམ་ཟེར་ཡོང་རེད། དེ་རྩ་འགྲེལ་གསུམ་པོ་དེ་གི་མཚན་ཉིད་འཇོག་འོང་ན། མ་བཞེད་པའི་རྩ་འགྲེལ་གྱི་མཚན་ཉིད་ནི། ལུས་ལ་སོགས་པ་ངོ་བོ་ཉིད་མེད་པར་རྟོགས་པའི་སྒོ་ནས་བྱ་བ་ངེས་བྱེད་ཀྱི་ལེ་ལོ་གཉེན་པོ་གྱུར་པའི་ཆོས་གཞུང་ཟེར་འོང་སྟེ། བྱ་བ་ངེས་བྱེད་ཀྱི་ལེ་ལོ་ཟེར་འོང་སྟེ། རང་གི་ལུས་དང་དེ་བཞིན་ལུས་ངག་ལ་སོགས་པ་དང་ལང་ཚོ་དང་དེ་བཞིན་དུ་རིགས་རུས་ལ་སོགས་པ་འདི་ཚོ་ལ་ཕར་དེ་ནི་ཆགས་པའི་སྒོ་ནས། དེ་ནི་ཐོས་བསམ་སྒོམ་གསུམ་གྱི་བྱ་བ་དོན་དུ་མི་གཉེར་བ་ལ་སོགས་པའི་སྒོ་ནས། དེ་ནི་བྱ་བ་ངན་པ་ལ་ཞེན་པའི་སྒོ་ནས། ད་དེ་འདྲའི་འདྲ་པོ་དེ་ལ་བྱ་བ་ངེས་བྱེད་ཀྱི་ལེ་ལོ་ཞེས་པ་ལྟ་བུ་དེ་འདྲའི་གསུངས་ནས་ལེན་ཟེར་ནས། དེ་མ་བཞེད་པའི་རྩ་འགྲེལ་ཟེར་ལྟ་འོང་སྟེ། ད་དེ་འདྲའི་དེ་ལུས་ལ་སོགས་པ་ངོ་བོ་ཉིད་མེད་པ་ཉིད་དུ་རྟོགས་པའི་སྒོ་ནས་བྱ་བ་ངེས་བྱེད་ཀྱི་ལེ་ལོ་གཉེན་པོ་གྱུར་པའི་ཆོས་གཞུང་རེད་ལྟ་འོང་། དེ་ལ་དེ་རྩ་འགྲེལ་ཟེར་འོང་ནི་རེད་ཟེར། དེ་ལུས་ལ་སོགས་མེད་པ་ངོ་བོ་ཉིད་མེད་པ་ཉིད་དུ་རྟོགས་ཟེར་བ་མཐའ་གཅིག་ཏུ་ལུས་དང་རིགས་རུས་ལ་སོགས་པ་ལང་ཚོ་འདི་ཚོ་ལ་དེ་ནི་ད་ལྟ་ངོ་བོ་ཉིད་མེད་པ་རེད་ཚར་ལ་རེད་དེ། དེ་འདི་ཚོ་ལ་དེ་ནི་ད་ལྟ་ཡིན་རང་ངོས་ནས་ཅི་མ་གྲུབ་ཚར་ལ་རེད་དེ་སྙམ་པ་ལྟ་བུ་སྒོ་ནས་ཚུར་གཏོང་རེད་དེ། དེའི་སྒོ་ནས་ལེ་ལོ་གཉེན་པོ་བྱ་བ་ངེས་བྱེད་ཀྱི་ལེ་ལོ་གཉེན་པོ་ཉིད་དུ་གྱུར་རོ་ཟེར། ཡོངས་སུ་མི་མངའ་བའི་རྩ་འགྲེལ་གྱི་མཚན་ཉིད་ནི། འོག་ཟིན་རྣམ་ཤེས་ཀྱི་བར་ལ་བདེན་པར་རློམ་པ་མེད་པ་ཉིད། རློམ་པ་མེད་པའི་སྒོ་ནས་སྒྱིད་ལུག་པའི་ལེ་ལོ་གཉེན་པོ་གྱུར་པའི་ཆོས་གཞུང་ཟེར་འོང་སྟེ། སྒྱིད་ལུག་པའི་ལེ་ལོ་ཟེར་འོང་སྟེ། ད་ལྟ་འོག་ཟིན་རྣམ་ཤེས་ཀྱི་བར་ལ་བདེན་པར་རློམ་པ་མེད་པ་ཉིད་དུ་རྟོགས་ཟེར་དེ་ཙམ་རེད་ལ། སྒྱིད་ལུག་པ་ཟེར་འོང་སྟེ། སྤྱི་དོན་གྱིས་བྱས་ན་ད་ལྟ་རགས་པ་ཙམ་གྱི་དབང་དུ་བྱས་ན། དེ་ནི་ད་ལྟ་དེ་རིང་གི་བྱ་བ་དེ་ནི་དེ་རིང་མི་སྒྲུབ་སང་ཉིན་སྒྲུབ་སྙམ་པ་ལྟ་བུ། སང་ཉིན་དེ་ཡང་སང་ཉིན་མི་སྒྲུབ་དེ་སང་ཉིན་སྒྲུབ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་ཚུལ་གྱི་སྒོ་ནས་བྱ་བ་ལུས་ལུས་ཀྱི་འདྲ་པོ་དང་། དེ་བཞིན་དུ། དེ་ནི་ད་ལྟ་ད་དེ་འདྲའི་སྒོ་ནས་བྱ་བ་ད་འདི་དེ་འདྲའི་བྱ་བ་དེ་ཡང་སྤྱི་དོན་གྱི་ཆོས་ཕྱོགས་ཀྱི་བྱ་བ་འདི་ཚོ་ཞིག་ལ་དེ་ནི་བཞག་དགོས་རེད་དེ། དེ་ནི་དཔེ་ཆ་ལྟ་བུ་ཅིག་ཡིན་ན་དེ་ནི་ད་ལྟ་དེ་ནི་དེ་རིང་ལྟ་ཚུལ་མ་ཟད་དེ་དེ་རིང་དེ་ནི་ལྟ་སྙམ་པ་ལྟ་སྒོ་ནས་ཕར་འཕེན། ཡང་དེ་ནི་ལྟ་ཚུལ་མ་ཟད་དེ་སང་ནངས་ལྟ་སྙམ་པ་ལྟ་སྒོ་ནས་ཕར་འཕེན་རྒྱུ་འདྲ་མི་སོགས་འདྲ་པོ་དེ་ལ་དེ་ནི་ད་ལྟ་སྒྱིད་ལུག་པའི་ལེ་ལོ་ལེ་ལོ་ཟེར་ལེ་རེད་ཟེར་རེད། དེ་ལ་འོག་ཟིན་རྣམ་ཤེས་ཀྱི་བར་ལ་བདེན་པར་རློམ་པ་མེད་པ་ཉིད་སོང་འདི་ལ། དེ་མཐའ་གཅིག་ཏུ་དེ་ནི་དེ་རིང་ལྟ་མི་ཐུབ་པའི་གི་རྒྱུ་མཚན་དེ་འདི་ཚོ་ལྟ་འོང་ན་ཡང་ནི་ད་ལྟ་དེ་ནི་འབད་རྩོལ་ལ་སོགས་པ་དེ་ནི་ཞུགས་དགོས་འོང་དུས། དེ་འདི་ཚོ་དེ་ནི་ཡང་མཐའ་གཅིག་ཏུ་སྣང་བ་ཙམ་ཞིག་རེད་མ་གཏོགས་པ་ཡིན་རུང་ངོས་ནས་གྲུབ་པ་ཅི་ཡོད་མ་རེད་དེ། ནི་མ་ལྟ་སྒོ་ནས་དེ་འདྲའི་འདྲ་ཅིག་ཚུར་གཏོང་འགྲོ་རྒྱུ་རེད་དེ། དེ་བྱས་འོང་དུས་འོག་ཟིན་རྣམ་ཤེས་ཀྱི་བར་ལ་བདེན་པར་རློམ་པ་མེད་པ་ཉིད་དུ་རྟོགས་པའི་སྒོ་ནས་སྒྱིད་ལུག་པའི་ལེ་ལོ་གཉེན་པོ་གྱུར་པའི་ཆོས་གཞུང་། ལ་ཡོངས་སུ་འཛིན་པའི་རྩ་འགྲེལ་གྱི་མཚན་ཉིད་ནི། ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ་ཉིད་དུ་རྟོགས་པའི་སྒོ་ནས་སེམས་ཞུམ་པའི་ལེ་ལོ་གཉེན་པོ་གྱུར་པའི་གི་ཆོས་གཞུང་ཟེར་ཏེ། སེམས་ཞུམ་པ་ཟེར་འོང་སྟེ། ད་ལྟ་བྱ་བ་དེ་ནས་གང་དང་གང་ཡིན་ན་དེ་ཏག་ཏག་དེ་ནུས་མ་རེད་སྙམ་པའི་ཚུལ་སྒོ་ནས་ཚུར་ཞུམ་འདུག་རྒྱུ་དེ་ལ་དེ་ནས་ཟེར་འོང་རེད་དེ། ཆོས་ཕྱོགས་ལྟ་བ་ལ་དེ་སོང་ལ་སོང་གཏོང་ན་ཡང་ད་དེ་དེ་ནས་དེ་ཟེར་འདི་རེད་དེ། དེ་བྱས་འོང་དུས་ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ་ཉིད་རྟོགས་པའི་སྒོ་ནས་སེམས་ཞུམ་པའི་ལེ་ལོ་ད་ལྟ་གཉེན་པོ་གྱུར་པའི་གི་ཆོས་གཞུང་ཞེས་པ་ལྟ་བུ་ད་དེ་འདྲའི་སོང་རེད། དེ་ནས་ད་ལྟ། དེ་ནས་དྲི་བ་བཀོད་རྒྱུ་ལྟ་བུ་ཡིན་ན་དེ་ནས་ད་ལྟ་དེ་འདྲའི་དྲི་བ་ཅིག་བཀོད་འོང་ཤེས་མ་རེད་སྙམ་པ་དེ་གི་སྒོ་ནས་དེ་ནས་དྲི་བ་མི་བཀོད་རྒྱུ་འདྲ་པོ་དང་། དེ་བཞིན་དུ་རྩོད་པ་ཅིག་བཏང་འོང་ན་ཡང་ད་དེ་དེ་འདྲ་ཅིག་བཏང་འོང་ཅིག་ཤེས་མ་རེད་སྙམ་པའི་སྒོ་ནས་ཕར་ཞུམ་འདུག་རྒྱུ་དེ་ལ་ནི་ཞོག་ཞོག་དེ་ཟེར་བ་རེད་ལ། དེ་ཡང་ དེ་ནས་ཆོས་རྣམས་རང་བཞིན་སྐྱེ་བ་མེད་པ་རེད་ཚར་རེད་དེ། གལ་སྲིད་དེ་འདི་རྟགས་གསལ་འདི་ཚོ་གཏོང་། དེའི་དོན་དུ་དྲི་བ་འདི་ཚོ་བཀོད་ན། དེའི་དོན་དུ་ཐོས་བསམ་ཡང་བྱེད། སྒོམ་པ་ཡང་བྱེད། ཉམས་ལེན་ཡང་བྱེད། ད་དེ་ཚོ་ཚང་མ་ཡང་ན་ཆོག་རེད། དེ་ཚོ་ཚུལ་བྱས་ན་ཡང་མཐའ་གཅིག་ཏུ་དེ་མི་ནུས་པའི་གི་རྒྱུ་མཚན་འདྲ་པོ་དེ་བཅུ་དྲུག་ཡོད་མ་རེད། དེ་ནུས་མཁན་གྱི་གང་ཟག་དེ་ཡི་རང་ངོས་ནས་གྲུབ་པ་ཞིག་བདེན་གྲུབ་ཅིག་ཕ་ག་ལ་ང་རང་དང་མི་འདྲ་བའི་ཁྱད་པར་ཅིག་ཕ་ག་ལ་ཡོད། ང་རང་དེ་དེ་དང་མི་འདྲ་བའི་གི་ཁྱད་པར་ཡི་རང་ངོས་ནས་གྲུབ་པ་ཅིག་མ་རེད་དེ་སྙམ་པ་ལ་སོགས་པའི་སྒོ་ནས་དེ་འདྲའི་ཚུལ་གཏོང་འོང་དུས་ལ། དེ་ནི་ད་ལྟ་འདི་ཚོ་ལ་ཡང་མི་ཞུམ་པའི་སྒོ་ནས་དེ་ནི་ད་ལྟ་ཡར་གཏོང་འགྲོ་རྒྱུ་ཅི་ཡོད་ཡོད་ལེ་རེད་ཅེས་པ་ལྟ་བུ་ཅིག་གསུངས་འགྲོ་ལེ་རེད་དེ། ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ་ཉིད་དུ་རྟོགས་པའི་སྒོ་ནས་སེམས་ཞུམ་པའི་ལེ་ལོ་གཉེན་པོ་བྱེད་པའི་གི་སེམས་བྱུང་འདི་ཡང་ཕྱག་རྒྱ་རྣམས་ལ་སྐབས་འདིར་དངོས་བསྟན་ཞེས་པའི་སྒོ་ནས་འདི་ནས་བཞག་དགོས་ཟེར་ཡང་རེད། ད་འདི་མངོན་རྟོགས་རྒྱན་གྱི་གནས་སྐབས་སུ་སྤྱི་དོན་གྱི་དངོས་བསྟན་དངོས་བསྟན་ཟེར་གྱི་དེ་བཞག་དགོས་ས་དེ་མང་པོ་ཅིག་ཡོད་ལེ་རེད་དེ། ཐེག་དམན་གྱི་ལམ་དང་ཐམས་ཅད་ཤུགས་ལ་བསྟན་འགྲོ་སུ་ཡོད་རེད་ཅེས་པ་ལྟ་བུ་ཅིག་གསུངས་འགྲོ་ལེ་རེད་དེ། འདི་ཡང་དེ་བཞག་དགོས་ཟེར། ད་སྤྱན་ལྔ་དང་ནི་མངོན་ཤེས་དང་། ཡང་དག་ཐུགས་དང་མཐོང་ལམ་དང་། དགའ་བཞི་ཆ་ལ་གདམས་ངག་ནི་ཞེས་པའི་གསུངས་རེད་དེ། སྤྱན་ལྔ་ལ་ཤར་བའི་རྒྱུ་ཅན་མཚན་ཉིད་ནི། ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་དཔག་ཚད་100ལ་སོགས་པ་དངོས་སུ་མཐོང་བའི་གི་ཡིན་ཅིང་། ལྷ་ཡི་སྤྱན་གྱི་མཚན་ཉིད་ནི། ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་དགེ་བའི་ལས་ཀྱི་རྣམ་པར་སྨིན་པ་ལས་བྱུང་བའི། དགེ་བའི་ལས་ཀྱི་རྣམ་པར་སྨིན་པ་ལས་བྱུང་བའི། སེམས་ཅན་ཐམས་ཅད་འཆི་འཕོ་བ་ཅན་དངོས་སུ་མཐོང་བའི་སྤྱན་ཞེས་པ་ལྟ་བུའི་སྒོ་ནས་བསྟན་པ་སྟེ། ད་འདི་ལ། ད་ལྟ་བདག་བསྐྱེད་ཚེ་འདིར་བསམ་གཏན་གྱི་རང་བཞིན་སྦྱངས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་དཔག་ཚད་100ལ་སོགས་པ་དངོས་སུ་མཐོང་བའི་ཐེག་ཆེན་སྐྱེ་བོའི་རྒྱུད་ཀྱི་ཡོན་ཏན་ཞེས་པ་ལྟ་བུ་དེ་འདྲའི་འདྲ་ཞིག་སྒོ་ནས་ཡིན་དོ། རང་ས་ཀྱི་གནས་སྐབས་སུ་ནི་དེ་འདྲའི་ཅན་ཡོད་འཇོག་གི། བདག་བསྐྱེད་ཚེ་འདིར་བསམ་གཏན་གྱི་རང་བཞིན་སྦྱངས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་དཔག་ཚད་100ལ་སོགས་པ་དངོས་སུ་མཐོང་བའི་ཐེག་ཆེན་སྐྱེ་བོའི་རྒྱུད་ཀྱི་ཡོན་ཏན་ཟེར་དེ་འདྲའི་ཟེར་འོང་སྟེ། དེ་འདི་ན་ལ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་དཔག་ཚད་100ལ་སོགས་དངོས་སུ་མཐོང་བའི་ཅེས་ཟེར་འགྲོ་ཟིན་དགོས་ཏེ། དེ་བདག་བསྐྱེད་ཚེ་འདིར་བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་དཔག་ཚད་100ལ་སོགས་པ་དངོས་སུ་མཐོང་ཞེས་པ་ལྟ་བུ། དེ་ཟེར་འོང་དེ་དངོས་སུ་མཐོང་མཁན་དེ་ཤ་ཡི་སྤྱན་ཟེར་གྱི་དེ་རེད་འོང་རེད། དེ་འདྲའི་དེ་ཤ་ཡི་སྤྱན་ཟེར་གྱི་དེ་དབང་པོ་གཟུགས་ཅན་པ་ལ་འདྲ་འདྲ་ཅིག་ཡིད་ལ་འདྲ་ཅིག་ཡེ་ཤེས་ལྡན་དགོས། དེ་དབང་པོ་གཟུགས་ཅན་པ་དེ་བདག་བསྐྱེད་ཚེ་འདིར་བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་ཞིག་རེད་ཞེས་པའི་སྒོ་ནས་གསུངས་རེད། དེ་ཡང་བདག་བསྐྱེད་ཚེ་འདིར་གྱི་བསམ་གཏན་གྱི་ད་ལྟ་བདག་བསྐྱེད་ཚེ་འདིར་བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་དེ་སྦྱོང་བཞིན་འདྲ་པོ་དེ་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་ཚུར་སྦྱོང་དགོས་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གསུངས་ཨེ་རེད་གོ་སྙམ་པ་ལྟ་བུ་ཅིག་ད་དེ་གོ་དོན་གཅིག་པ་ཡིན་ན་སྙམ་པ་ལྟ་བུ་ཅིག་རེད། དངོས་སུ་མཐོང་བའི་ཡིད་ཅན། ལྷ་ཡི་སྤྱན་གྱི་མཚན་ཉིད་ནི། ད་ལྟ་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་བའི་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་དངོས་སུ་མཐོང་བའི་ཡིད་ཅན་ཟེར་འོང་སྟེ། དེ་འདི་ཡང་བདག་བསྐྱེད་སྔོན་གྱི་ལས་ཀྱི་དགེ་བའི་རྣམ་པར་སྨིན་པ་ལས་བྱུང་བའི་བསམ་གཏན་གྱི་སས་བསྡུས་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སེམས་ཅན་ད་ལྟ་བརྟེན་ནས་སེམས་ཅན་གཞན་གྱི་འཆི་འཕོ་བ་དང་སྐྱེ་བ་མཐོང་བའི་ཐེག་ཆེན་སྐྱེ་བོའི་རྒྱུད་ཀྱི་ད་ལྟ་གཞུང་ལམ་གྱི་ཡོན་ཏན་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ད་ལྟ་དེ་ནི་འབྱུང་ལྡན་གྱི་དེའི་ཀྱང་དེ་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་ད་ལྟ་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་བའི་སེམས་ཅན་ད་ལྟ་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་དངོས་སུ་མཐོང་བའི་ཡིད་ཅན་ཞེས་པ་ལྟ་བུ་ད་དེ་འདྲའི་འབྱུང་དེ། དེ་འདི་དག་ལ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་བའི་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་དངོས་སུ་མཐོང་ཟེར་འོང་སྟེ། འཆི་འཕོ་བ་དང་སྐྱེ་བ་རྣམ་པ་གཉིས་པོ་དེ་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་མཁན་ཁོ་རང་དེ་འཆི་འཕོ་བ་དང་སྐྱེ་བ་དེ་སོགས་དེ་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་དེ་འདྲའི་དེ་མཐོང་ཞེས་པ་ལྟ་བུ་འདི་འདྲ་ཅིག་ད་ལྟ་བརྟེན་ནས་ཟེར་ལྟ་བུ་དེ་ཡར་སྐྱེས་ཚར་འོང་ནས། དེ་ནས་ད་ལྟ་གང་འདི་མཐོང་ཟེར་ན་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་བའི་སེམས་ཅན་ཐམས་ཅད་འཆི་འཕོ་བ་དང་སྐྱེ་བ་དངོས་སུ་མཐོང་ཞེས་པ་ལྟ་བུ་དེ་འདྲ་འདྲ་ཅིག་རེད། དེ་ཡིན་འདྲ་ཟེར་ན་སྐད་ཆ་བྱ་ཐོག་ལྟ་ཅི་འོང་འདྲ་བྱས་ན། དེ་ནས་ད་ལྟ་བདག་བསྐྱེད། དེ་ནས་ད་ལྟ་སྔར་གྱི་དགེ་ལས་ཀྱི་རྣམ་པར་སྨིན་པ་ལས་བྱུང་བའི་བསམ་གཏན་གྱི་སས་བསྡུས་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སེམས་ཅན་གྱི་རང་གི་འཆི་འཕོ་བ་དང་སྐྱེ་བ་མཐོང་བའི་ཡིད་ཅན་ཟེར་འོང་སྟེ། རང་གི་དགེ་བའི་ལས་ཀྱི་རྣམ་སྨིན་ལས་འཕངས་པའི་གི་ད་ལྟ་བསམ་གཏན་གྱི་དབང་པོ་གཟུགས་ཅན་པ་ཅིག་ཡོད་རེད། བསམ་གཏན་གྱི་སས་བསྡུས་ཀྱི་དབང་པོ་གཟུགས་ཅན་པ་ཅིག་ཡོད་རེད། དེ་འདྲའི་སྟབས་ཀྱི་སྒོ་ནས་ཚུར་མཐོང་རེད་ཞེས་པ་ན་འདྲ་ཅིག་དེ་ནས་བཞག་དེ་ལ་རེད་སྙམ་པ་ལྟ་བུ་ཅིག་ད་དེ་རེད། དེ་འགའ་དེ་འདི་ཡང་ཅུང་ཟད་དེ་ནི་ད་ལྟ་དེ་མི་འདྲ་ལས་ན་སྙམ་པ་ལྟ་བུ་ཡང་ན་འདི་ན་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་དགེ་བའི་ལས་ཀྱི་རྣམ་སྨིན་ལས་བྱུང་བའི་ནི་ཟེར་ནས་ཀྱི་དེ་ཡན་ཆད་དེ་ཁོ་རང་བྱུང་བའི་སྒོ་ནས་དེ་ཟེར་ན་ཚེ་གི་འཆི་འཕོ་བ་དང་སྐྱེ་བ་དངོས་སུ་མཐོང་ཞེས་པ་ལྟ་བུ་ད་དེ་ནི་འདྲ་ཅིག་ལ་ནི་ཟེར་གྱི་ཨེ་ན་སྙམ་པ་ལྟ་བུ་ཅིག་རེད། མཐོང་བའི་ཡིད་ཅན་ལྷ་ཡི། ད་ལྟ་དེ་གི་སེམས་ཅན་ཐམས་ཅད་འཆི་འཕོ་བ་དང་སྐྱེ་བ་དངོས་སུ་མཐོང་བའི་ཡིད་ཅན། ཤེས་རབ་ཀྱི་སྤྱན་གྱི་མཚན་ཉིད་ནི་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་ཆོས་ཐམས་ཅད་བདག་གཉིས་སུ་རྣམ་པར་མི་རྟོག་པའི་གི་ཡིད་ཅན་ཞེས་པ་ལྟ་བུ་དེ་འདྲའི་གསུངས་ཡོད། ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་ཆོས་ཐམས་ཅད་བདག་གཉིས་སུ་རྣམ་པར་མི་རྟོག་པའི་ཡིད་ཅན་ཟེར་འོང་དེ་ནི་འདི་ཡང་རང་དང་རྒྱུད་ཚོད་མཉམ་པ་མན་ཆད་ཀྱི་འཕགས་པའི་གང་ཟག་ཐམས་ཅད་ཀྱིས་རྟོགས་པའི་བྱེ་བྲག་དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་དེ་ནས་རྗེས་ཐོབ་ཀྱིས་བསྡུས་པའི་ཡོན་ཏན་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ད་ལྟ།